རང་བཞིན་གྱིས་གྲུབ་པའི་སྐབས་སུ་བཤད་ཟིན་པ་དང་། རྩ་བ་ལས་ངོ་བོ་ཐ་དད་པའི་སྤྱི་མེད་པ་དེ་དེ་ཤེས་གཞན་སེལ་ཡིན་ལ་མི་ཤེས་པའི་སྐབས་སུ་བཤད་ཚར་བ། ད་བཤད་ཚར་ན་ཡང་ཟེར་བ། ཨ་ནི་ག་རེ་ཟེར་དགོས་རེད། བཤད་ཟིན་པ་བྱས། ད་སྤྱི་སེལ་འཐད་པའི་གནོད་བྱ་སྦྱོར་བ། རྩ་བ་ལས་ངོ་བོ་ཐ་དད་པའི་སྤྱི་མེད། གསལ་བ་ནང་ཕན་ཚུན་སོ་སོར་མ་འདྲེས་པར་གནས་ཏེ་ཡོད་ན་ཡང་། ཨ་ནི་སྤྱི་དང་བྱེ་བྲག་གི་གནོད་བྱ་གསལ་པོ་ཅིག་ག་བཤད་ཡོད་རེད་ཟེར་ན། དེ་ཤེས་གཞན་སེལ་ཡིན་ལ་ནི་ཞེས་པའི་འགྲེལ་པའི་སྐབས་སུ་ག་རེ་བཤད་ཡོད། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཟེར་འདུག་བ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ཟེར་ན། ལྡོག་པ་དེ་ཞོག་ལྡོག་པ་ཞོག་ལྡོག་པ་ཆེ་ཆུང་དང་ལོག་པ་གཉིས་སུ་ཟེར་དགོས་རེད་བ། པ་དེ་ཞོག་ན་དཔེར་ན་འདི་རེད་བ། དཔེར་ན། དཔེར་ན། ཤེས་མ་ཡིན་ལས་ལོག་པ་ལྟ་བུ་དེ་ག་རེ་རེད། ཤེས་མ་ཡིན་ལས་ལོག་པ་ལྟ་བུ་དེ་ག་རེ་རེད་ཟེར་ན། ཨ་ནི་སྤྱི་ལྟ་བུ་དེ་རེད་བ། སྤྱི་དེ་རེད་བ་ད། ཨ་ནི་ཤ་པ་མ་ཡིན་པ་ལས་ལོག་པ་ལྟ་བུ་ཞིག་ཡོད་རེད་བ། ཤ་པ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་ག་རེ་རེད། ལོག་པ་གཉིས་སོ་རེད་ཟེར་དགོས་རེད་ད། དེ་ལོག་པ་གཉིས་སོ་ཟེར་དགོས་པ་ག་རེ་ཟེར་ན། ཤ་པ་མ་ཡིན་པ་ལས་ལོག་པ་དེ་ཤ་པ་མ་ཡིན་པ་ལས་ལོག་དེ་ཡོད་རེད། ཨ་ནི་ཤེས་མ་ཡིན་ལས་ལོག་དེ་ཡོད་རེད་བ། དེ་ཟེར་དེ་ལ་ལོག་པ་གཉིས་སོ་ཟེར་གི་འདུག་བ། གང་ཅི་ཤ་པ་མ་ཡིན་པ་ལོག་པ་དེ་རེད། ཤ་པ་མ་ཡིན་པ་ལོག་པ་དེ། ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་དང་། ཨ་ནི་ལྡོག་པ་ཆེ་ཆུང་དེ་ཞོག་ཟེར་ན་ཤེས་མ་ཡིན་ལོག་པ་དེ་སྤྱི་དེ། འོ་དེ་རེད་འདི། ང་། ག་ས། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་བ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་གསུངས་ཡོད། ཡ་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་པའི་ལྡོག་པ་དེ་ཞོག་ཤེས་མ་ཡིན་ལོག་པ་ལྟ་བུ་དེ་བཞག་ན་འགྲིག་གི་རེད། ཤེས་མ་ཡིན་ལོག་པ་ལྟ་བུ་དེ་ཨ་རེད། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ག་རེ་རེད། ཨ་ནི་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར། འོ་དེ་རེད། ད་དེ་ལ་བཞག་ན་འགྲིག་གི་རེད། ཡང་མིན་ན། འདིར་བཞག་ད་རིང་འདི། ཤེས་པ་ལ་སྣང་བ་རེད། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཞིག་ཡོད་རེད་བ། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་དེ་རེད་ད། ཤིང་གི་སྤྱི་ཡིན་ཟེར་དགོས་རེད། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་ཤིང་གི་སྤྱི་བྱས། དེ་ཡང་ཨ་ནི་ག་སོ་ཤིང་གི་དོན་སྤྱི་གི་སྤྱི་རེད། ཤིང་གི་དོན་སྤྱི་གི་སྤྱི་དང་ཨ་ནི་ག་ས། ཤིང་གི་སྤྱི་གཉིས་ཀ་རེད་ཟེར་དགོས་རེད་ད། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཞིག་ཡོད་རེད་བ། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་ཤིང་གི་དོན་སྤྱི་གི་སྤྱི་ཡང་ཡིན། ཤིང་གི་སྤྱི་ཡང་ཡིན། གཉིས་ཀའི་སྤྱི་ཡིན་ཟེར་དགོས་རེད། ཡ་ད་ལྡོག་པ་ཆེ་ཆུང་དེ་དེར་བཞག་ཅིག་ཡ་གར་བཞག་ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཟེར་གྱི་ཡ། ཡ་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་བཤད་ནས་ཟེར། ཡང་གཞུང་འདི་ཡི་མཚོན་བྱ་དང་གཞུང་ག་གི། དེ་གཞན་སེལ་ཡིན་ལ་ཞེས་རང་འགྲེལ། མ་རེད་མ་རེད། གཞུང་འདི་ཡི་མཚོན་བྱ་ཟེར་ཏེ་གཞུང་འདི་ཟེར་དུས་ཙམ་ནས་ང་ཚོ་ད་ལྟ་ང་ཚོ་སྐབས་སུ་བབས་པའི་གཞུང་དེ་རེད། ག་རེ་རེད། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་ཅིག་ཡོད་རེད་བ། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་དེ་གི་མཚོན་བྱ་ནང་ལ། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གི་ད་ལྟ་ང་ཚོ་ག་སོ་རྩ་བ་མ་གསུངས་པའི་སྔ་རོལ་རྩ་བའི་འགྲེལ་པ་མ་བྱས་པའི་སྔ་རོལ་དུ་རང་འགྲེལ་གྱི་མཚོན་བྱ་ཅིག་ཡོད་རེད་བ། འོ་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན་གཞུང་འདི་ཡི་མཚོན་བྱ་དེ་ནི་ག་ས། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན་ཟེར་ཡང་འདུག་གཞན་ལས་ལྡོག་པ་ཟེར། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན་དེ་ཉིད་སྔར་ནི་བཀག་སྟེ་བཤད་དོ་ཟེར་ཡང་འདུག་ཡ་གཞུང་འདི་ཡི་མཚོན་བྱ་ནང་ལ་གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེས་པའི་གཞན་ལས་ལྡོག་པ་དེ་ཞོག་ཤེས་མ་ཡིན་ལོག་པ་སྣང་བ་ལྟ་བུ་དེ་རེད། གཞན་ལས་ལྡོག་པ་དེ་ཞོག་ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ལྟ་བུ་དེ། ཨ་ནི། ཡ་ཤིང་གི་སྤྱི་ཨེ་ཡིན། ཡིན། ཤིང་གི་དོན་སྤྱི་གི་སྤྱི་ཨེ་ཡིན། ཡིན། དེ་ཤིང་གི་སྤྱི་ཡིན་པ་དང་ཤིང་གི་དོན་སྤྱི་གི་སྤྱི་ཡིན་པ་དེ། བཤད་ཟིན་པ་ཡིན་ཟེར་བ། ག་བ་བཤད་ཚར་ཡིན། གཞན་སེལ་ག་དུས་ག་ཁ་ཐུག་བཤད་ཚར་ཡིན། དེ་ཤེས་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་ག་བཤད་ཚར་སོང་ཨ། ཚིག་ག་གི་རེད། ད་གིན་དེར་བཀོད་འདུག་ཨ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན། ཨོ་དེ་རེད་དེ་རེད། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ག་རེ་རེད། སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་ཡ་གི་དེ་ཤེས་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་ག་ས་ག་རེ་བཤད་ཚར་འདུག་ད་ལྟ་ང་ཚོ་ཨ་ནི་ག་ས་གཞན་ལས་ལྡོག་པ་དེ། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཅིག་ཡོད་རེད་བ། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་ཤིང་གི་སྤྱི་ཡིན་པ་དེ། དེ་ཤེས་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་གྱི་སྐབས་བཤད་ཚར་ཡིན་ཟེར་རེད། ད་རང་འགྲེལ་གྱི་སྐབས་སུ་བཤད་ཟིན་པ་མ་ཡིན་པར་ཐལ། རང་འགྲེལ་གྱི་དེ། དེ་ཤེས་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་གྱི་གཞུང་དེ་ཞོག་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན། སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་པའི་གཞུང་དེ་རེད་བ། ཨོ་དེ་རེད། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ག་རེ་རེད། སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་པའི་གཞུང་དེ་རེད་ཡ། ཡ། དེ་རེད་ཡ། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན་ཞེས་པའི་གཞན་ལས་ལྡོག་པ་དེ་ཞོག་དེ། ཨོ་དེ་རེད། དེ་ཇི་ལྟར་སྤྱི་ཡིན་ཟེར་ན་སུའི་སྤྱི་ཡིན་ཟེར་དགོས་རེད། ཤིང་དང་ཤིང་དོན་སྤྱི། ཤིང་དང་། ཤིང་རྟོག་པ་ལ་སྣང་། ཤིང་གི་དོན་སྤྱི་གཉིས་ཀྱི་སྤྱི་རེད་ད། ཤིང་གི་སྤྱི་དང་ཤིང་གི་དོན་སྤྱི། དོན་སྤྱི་གཉིས་ཀྱི་སྤྱི་རེད། དེ་ད་ལྟ་ང་ཚོ་ད་ཤེས་འཛིན་རྟོག་པ་ནང་ལ་སྐད་ཆ་གསར་པ་འདྲ་བོ་ཅིག་རེད། སྔས་མ་མི་སྒེར་འདི་ར་ལྟ་རེད་ནི་དེ་ཡོད་མ་རེད། མ་གཞི་ཁོ་རང་ཚིག་ཡིན་ཟེར་དགོས་རེད་ག་རེ་ཟ། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཅིག་ཡོད་རེད་བ། སྣང་བ་ཁོ་རང་དོན་སྤྱི་ཚིག་རེད། སྣང་བ་ཁོ་རང་དོན་སྤྱི་རེད་པས། རེད། དོན་སྤྱི་ཁོ་རང་སྣང་བ་ཕར་རེད། ཡིན་ཟེར་དགོས་རེད་བ། དོན་སྤྱི་ཁོ་རང་སྣང་བ་དེ་རེད་བ། ཤིང་གི་དོན་སྤྱི་ཆོས་ཅན་ཡིན་ཟེར་ན་ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་རེད་བ། ག་ཟེར་ན་ཤིང་གི་དོན་སྤྱི་དེ་ཤིང་སྣང་གི་རེད་བ། འོ་དེ་རེད། དོན་སྤྱི་ཁོ་རང་ཕར་ཡིན་ཟེར་དགོས་རེད། ད་སྣང་བ་ཁོ་རང་དོན་སྤྱི་ཚིག་རེད་དེ་ཡིན་ན་ཡང་། ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཡིན་ན་དོན་སྤྱི་ཡིན་པས་ཆོག་གི་རེད་པས། འོ་དེ་མ་ཁྱབ་ཟེར་དགོས་རེད། དེ་ཞོག་ཟེར་ག་བཞག་གི། ངོ་ཤིང་ཆེ་ཆེ་ད་ག་རེད། ད་ཤིང་དེ་ཨ་ནི་ག་ཟེར་རེད། ཨ་ནི་ཤིང་